འཛམ་གླིང་གི་སྣོད་བཅུད་གཉིས་ཀར་འགྲོ་བ་མིའི་བྱེད་སྟངས་ཀྱི་རྐྱེན་གྱིས་ད་བར་ལོ་རྒྱུས་ནང་བྱུང་མྱོང་མེད་པའི་གནོད་སྐྱོན་ཐེབས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤེལ་བའི་སྙན་ཐོའི་ནང་འཛམ་གླིང་གི་ཕྱི་ཡི་སྣོད་རྩི་ཤིང་གི་རིགས་དང་ནང་གི་བཅུད་སྲོག་ཆགས་ཀྱི་རིགས་ལ་འགྲོ་བ་མིའི་བྱ་སྤྱོད་བརྩམས་ཏེ་གནོད་སྐྱོན་ཇི་ཙམ་བཏང་ཡོད་མིན་ཞིབ་འཇུག་བྱས་འདུག། རིགས་རྒྱུན་གྱི་རྫས་ཀྱི་ཆ་ནས་མི་དང་འབྲེལ་བ་ཉེ་བའི་སེམས་ཅན་ནས་རྒྱ་མཚོ་དང་ནམ་མཁའ་ས་སྟེང་བཅས་སུ་འཚོ་བཞིན་ཡོད་པའི་སེམས་ཅན་དང་རྩི་ཤིང་རིགས་ས་ཡ་1་མ་འོངས་པའི་ལོ་10འི་ནང་རྩ་སྟོངས་འགྲོ་རྒྱུའི་ཉེན་ཁ་ཡོད་འདུག། ཞིབ་འཇུག་ཚོགས་པའི་ཚོགས་གཙོ་དང་དབྱིན་ཡུལ་གྱི་རྫས་སྦྱོར་ཚན་རིག་མཁས་པ་རོ་བར་ཊི་ཝེཊ་སན་གྱིས། We've lost much of our native forest. ང་ཚོས་ང་རང་ཚོའི་གདོད་མའི་ནགས་ཚལ་དང་གདོད་མའི་འདམ་ར་རྒྱ་ཆེན་པོ་མེད་པ་བཟོས་ཚར་བ་རེད། འཛམ་གླིང་གི་སྲོག་ཆགས་དང་རྩི་ཤིང་སྟེ་སྣོད་བཅུད་སྐོར་དེ་གནམ་གཤིས་འགྱུར་ལྡོག་དང་འདྲ་བའི་གནད་དོན་གལ་ཆེན་པོར་བརྩི་དགོས། དེ་ནི་ཁོར་ཡུག་དང་དཔལ་འབྱོར་ཡར་རྒྱས་སྲུང་སྐྱོབ་བཟང་སྤྱོད་དང་ཚུལ་ཁྲིམས་ཀྱི་ཆ་ནས་གནད་དོན་གལ་ཆེན་པོ་ཡིན་པར་བརྟེན་བྱ་འགུལ་སྤེལ་རྒྱུའི་དུས་ཚོད་ནི་ད་ལྟ་རེད་ཅེས་བརྗོད་འདུག། Clearly is now. སྙན་ཐོ་འདི་ལ་ཞིབ་འཇུག་པ་450་ལྷག་གིས་ཚན་རིག་གི་སྙན་ཐོ་དང་གཞུང་གི་སྙན་ཐོ་15000་ལ་གཞི་བཟུང་སྟེ། གཞུང་ཕན་ཚུན་གྱི་ཚན་རིག་གླེང་སྟེགས་བརྒྱུད་ཉམས་ཞིབ་བྱས་ཤིང་། 1900་ལོ་ནས་སྐམ་སའི་སྲོག་ཆགས་དང་རྩི་ཤིང་ཉུང་མཐར་བརྒྱ་ཆ་20་ཉམས་ཡོད་པ་དང་། དུས་ཚོད་དེའི་རིང་མཚོའི་སྲོག་ཆགས་དང་རྩི་ཤིང་བརྒྱ་ཆ་40་ལྷག་ཉམས་ཆག་ཕྱིན་འདུག། རྒྱ་མཚོ་བཙོག་པ་བཟོ་རྒྱུ་དང་ཉ་དང་འབུ་སྲིན་རིགས་ཚད་ལས་བརྒལ་བ་ཟིན་པ་དང་། ཤིང་བཅད་རྒྱུ་མཚོན་མིའི་བྱ་སྤྱོད་མང་པོ་བརྩམས་པའི་རྐྱེན་གྱིས་གནམ་གཤིས་འགྱུར་ལྡོག་གམ་སའི་གོ་ལའི་ཚ་དྲོད་འཕེལ་བཅུག་ཡོད་པ་སྙན་ཐོ་ནང་བཀོད་འདུག། ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་150་ལྷག་གིས་སྙན་ཐོ་དེའི་བརྒྱུད་མིའི་བྱེད་སྟངས་ལ་འགྱུར་བ་གཏོང་དགོས་པ་མོས་མཐུན་བྱུང་འདུག། ཞིབ་འཇུག་ཚོགས་པའི་འགན་འཛིན་ཝེཊ་སན་གྱིས། Business as usual is a disaster. We're going to continue to chase. དུས་རྒྱུན་ལྟར་ང་ཚོས་བྱས་བསྡད་ན་ཆག་སྒོ་རེད། གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་དགོས་པ་དང་། སྲོག་ཆགས་དང་རྩི་ཤིང་མི་ཉམས་རྒྱུན་འཛིན་བྱེད་རྒྱུར་སྲིད་ཇུས་ཡང་དག་པ་དང་འཕྲུལ་རིག་ཡང་དག་པ་བེད་སྤྱོད་བྱེད་དགོས། ང་ཚོའི་སྤྱོད་ལམ་ལ་འགྱུར་བ་གཏོང་ན་མི་རབས་རྗེས་མའི་མ་འོངས་པ་ཡག་ཏུ་གཏོང་ཐུབ་ཀྱི་རེད་ཅེས་བརྗོད་འདུག། Future for our children and grandchildren. འཛམ་གླིང་ནང་མི་འཚོ་གནས་བྱེད་རྒྱུར་སྲོག་ཆགས་གཞན་དང་རྩི་ཤིང་རིགས་མང་པོའི་འཚོ་གནས་ལ་འབྲེལ་བ་གཏིང་ཟབ་པོ་ཡོད་པ་སྙན་ཐོ་ནང་གསལ་སྟོན་བྱས་འདུག། ཐབས་ལམ་ནི་རང་བྱུང་སྐྱེ་ཁམས་ཀྱི་རིགས་དང་རྣམ་པ་ཐམས་ཅད་ལ་མཐོང་སྤྲོད་རྒྱུའི་འདུ་ཤེས་ནས་འགོ་འཛུགས་དགོས། ད་དུང་འགྲོ་བ་མི་རྣམས་ཀྱིས་ཁོར་ཡུག་དང་མཐུན་ཞིང་ཡུན་གནས་ཐུབ་པའི་འཚོ་བ་སྐྱེལ་ཚེ་རེ་བ་བཟང་པོ་ཡོད་ཅེས་སྙན་ཐོའི་མཇུག་བསྡོམས་དེ་བརྒྱབ་ཡོད་པ་རེད།